Why are there more practices of wrathful deities? ནའོ། གང་ལྟར་ད་གསང་སྔགས་ཀྱི་གཞུང་ནས་བདུད་རྩི་ལྷ་ཚོགས་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། ད་བོད་ཀྱི་མཁས་པ་གཅིག་གིས་འདི་གསུངས་ཡོད་རེད། བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་ཟེར། འདི་ངས་འདུག་བསམ་བློ་བཏང་པ་ཡིན་ན། གསང་སྔགས་ཀྱི་ཆོ་ག་དེ་ཡིན་ན་གང་ཟག་སྒོས་བཙན་རེད། བདེན་བཞི་བྱང་ཕྱོགས་མི་རྟག་དེ། བྱང་ཕྱོགས་37་ཅིག་འོ་དེ་ཚོའི་གྲས་དེ་ད་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་ཕྱིན་དྲུག་དང་དེ་ཚོའི་གྲས་དེ་གང་ཟག་སྤྱི་བཙན་རེད་ཤག་བསྟན་པ་སྤྱི་བཙན་རེད་ཤག་བསྟན་པ་སྤྱི་བཙན། གང་ཟག་སྒོས་བཙན་ལ་སུ་ཞིག་རྒྱུད་སྡེ་ཚོའི་གྲས་རེད། རྒྱུད་སྡེ། ཟེར་ད་རྒྱུད་སྡེའི་ནང་ལོགས་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད། ཨ་ནི། ད་རང་གི་དེ་ཕལ་ཆེར་དེ་རེད། སྒྱུ་འཕྲུལ་གྱི་དང་འབྲེལ་བ་ཕལ་ཆེར་འདུག་དེ་ཡིན་ན་ཨ་ནི། མ་ཧཱ་ཨ་ནུ་ཨ་ཏི། ཀྲི་ཡ་ཨུ་པ་ཡོ་ག་ཕྱི་རྒྱུད་གསུམ། མ་ཧཱ་ཨ་ནུ་ཨ་ཏི་ནང་རྒྱུད་གསུམ། ད་དེ། བསྐྱེད་པ་མ་ཧཱ་ཡོ་ག་ལུང་ཨ་ནུ་ཡོ་ག་ཨ་ནི་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཟེར། ད་མཐར་ཐུག་གི་ལམ་སྒོམ་ཡག་དང་བསྒྲུབ་བྱ་དེ་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་རེད། ཐེག་པ་རིམ་པ་དགུ་བཤད་པའི། ད་ཉན་ཐོས་རང་རྒྱལ་བྱང་སེམས་ཀུན་འབྱུང་འདྲེན་པའི་ཐེག་པ་གསུམ་བྱས། དེ་ནས་ཨེ་ནི། ཀྲི་ཡ་ཨུ་པ་ཡོ་ག་དེ་གསུམ་པོ་དེ་དཀའ་ཐུབ་རིག་བྱེད་ཀྱི་ཐེག་པ་བྱས། ད་དེ་ནས་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་དེ་གི་ཨེ་ནི། སེམས་ཕྲ་བ་དེ་ལམ་དུ་སྐྱེས་ནས་དེ་ཨེ་ནི་རགས་པ་གློ་བུར་བའི་རླུང་སེམས་དེ་དབང་དུ་འགྱུར་ཡག་གི། དེ་འདྲ་ཡིན་དུས་ཉོན་མོངས་དེ་རགས་པ་གློ་བུར་བའི་སེམས་ཀྱི་གྲས་ཆགས་བསྡད་ཡོད་རེད། ཕྲ་བ་གཉུག་མའི་གནས་སྐབས་ལ་ཉོན་མོངས་སྐྱེ་ཡག་ཡོད། ཉོན་མོངས་མངོན་གྱུར་སྐྱེ་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཐ་སྙད་དུ་ཡ་ཁོ་ར་བློ་གང་མངོན་དུ་གྱུར་པའི་གནས་སྐབས་ལ་ཉོན་མོངས་མངོན་གྱུར་བ་སྐྱེ་ཡག་མེད་དེ་ངེས་ཀྱི་བློ་དེ་ལམ་དུ་སྐྱེས་ནས་རྣལ་འབྱོར་དུ་སྐྱེས་ནས་གྲུབ་ཡིན་དུས་ཙང་ནས་དབང་བསྒྱུར་ཐབས་ཀྱི་ཐེག་པ་ཟེར་ད་གཙོ་བོ་དེ་རེད་ཤག་ཟེར་ད་དེ། ཁོ་སྔོན་འགྲོའི་སོར་ད་ཁོའི་རྒྱུ་རུ་སྒྲུབ་ཡག་དེ་ལ་བསྐྱེད་པ་མ་ཧཱ་ཡོ་ག་ལྷ་ཡི་རྣལ་འབྱོར་དེ་ཐོན་ཡོང་གི་ཡོད་རེད། ད་དེ་ལྷ་ཡི་རྣལ་འབྱོར་ནང་ལོགས་ལ་ཨེ་ནི་གང་ཟག་བྱེ་བྲག་པ་རིགས་དང་མོས་པ་བག་ཆགས་དེ་འདྲའི་མི་འདྲ་བ་ཡོད་པ་ཡིན་ཙང་ནས་ཨེ་ནི་རྒྱུད་སྡེའི་ལྷ་ཚོགས་ཁྱོན་ནས་མང་པོ་ཞེ་པོ་བྱུང་འདུག་བ། ཨེ་ནི་ལྷ་དྲག་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ལྷ་ཞི་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ལྷ་དྲག་པོ་དང་ཞི་བ་དེ་ཡིན་དེ་ཁོ་རང་ཅིག་འོག་མིན་གྱི་ཞིང་ཟེར་ནས་མི་འདུག་ཅིག་དག་པའི་ཞིང་ཞིག་ལ་ལྷ་དྲག་པོ་དེ་འདྲ་དང་ཞི་བ་དེ་འདྲ་ཡོད་པའི་སྐད་ཆ་ཁྱོན་ནས་མ་རེད། སྒོམ་བྱའི་སྒོམ་པ་པོ་གང་ཟག་རང་རང་གི་བློ་ཡི་ཁྱད་པར་དང་བསྟུན་ནས། རིགས་འགའ་ཤས་ལ་ཨེ་ནི་ལྷ་དཔེ་དྲག་པོ་རུ་དེ་འདྲས་བསྒོམས་ནས་ཡང་ཁོ་ཕན་ཐོགས་ཡོད་བསྡད་པ། རིགས་འགའ་ཤས་ལ་ལྷ་ཞི་བ་བསྒོམས་ནས་ཕན་ཐོགས་ཡོད་བསྡད་པ། དེ་འདྲས་ཀྱི་ཁོ་རང་སྐབས་ཐོབ་ཀྱི་གདུལ་བྱ་སོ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 འི་ཁམས་དང་མོས་པ་དང་བསྟུན་ནས་ཨེ་ནི་རྒྱུད་སྡེ་སོ་སོ་ནས་ཞི་དྲག་གི་ལྷ་མི་འདྲ་བ་མི་འདྲ་བ་གསུངས་བཞག་པ་ཕལ་ཆེར་འདི་རེད། དེ་གང་ཟག་སྒོས་བཙན་སོགས་འདི་རེད་ད། ད་འདི་རང་ཕལ་ཆེར་སྒྱུ་འཕྲུལ་ཞི་བ་དང་སྒྱུ་འཕྲུལ་དྲག་པོ་ཟེར་ན་འདི་ཕལ་ཆེར་བཤད་ཡོང་གི། ད་བར་དོ་ཐོས་གྲོལ་སོགས་ཆ་བཞག་ན་ད་དེ་ཚོའི་གྲས་ཀྱི་ཅིག་འགྲེལ་བ་ཅིག་གསུངས་ཡོད་རེད། ད་དེ་ཚོའི་གྲས་དེ་ཁོ་ར་གང་ཟག་བྱེ་བྲག་པ་ཅིག་གིས་ཁོ་ར་དེ་འདྲས་ཀྱི་ད་ཉམས་ལེན་བྱེད་མཁན་ཅིག་གིས་ཨེ་ནི་ཁོ་ར་རྩ་དང་ཁམས་དང་ཨེ་ནི་ཅིག་ད་ག་ཚོད་རེད། དབང་པོ་དང་ཨེ་ནི་བག་ཆགས་དེ་འདྲས་ཀྱི་ཁྱད་པར་ལས་ཡོང་བསྡད་ཀྱི་འདུག་ག་འོ་ད་འོག་མིན་གྱི་ཞིང་ལ་ཡང་ཨེ་ནི་སངས་རྒྱས་ཀྱི་སྐུ་དཔེ་ཡི་དམ་དཔེ་དྲག་ཏུ་ཁྲོས་པ་ཞེས་པ་ཞིག་ཡོད་བསྡད་པའི་བཟོ་ཅིག་བསམ་བཏང་ཡ་མ་རེད། འདི་ཆོས་ཟེར་གྱི་འདུག་ག་ཡི་གེ་དག་པའི་ཞིང་འོག་མིན་གྱི་ཞིང་ལ་ཡང་དཔེར་ན་ལྷ་དྲག་པོ་དེ་ཚོ་གྲས་པའི་ག་དུས་ཡིན་ནའི་དཔེ་ཞེ་ས་མ་ཞུ་ན་དཔེ་རླུང་ལངས་ཤིག་ཞུ་ཞུ་ངེས་སུ་ཡོང་ཤེས་ཁྱོན་ཡོད་མ་རེད། དེ་དཔེ་ད་ག་ཚོད་དེ་ང་རང་ཚོའི་གདུལ་བྱ་ཉམས་ལེན་བྱེད་མཁན་སོ་སོའི་ཁམས་དང་རྩ་དང་རླུང་དང་ཁམས་དང་དེ་འདྲའི་གི་ཕུ་བོ་གི་འཚམས་པ་ཅིག་གིས་ཨེ་ནི་རྒྱུད་སྡེའི་ལྷ་ཚོགས་མི་འདྲ་མི་འདྲ་རྡོ་རྗེ་འཆང་གིས་གསུངས་པ་རེད་ལ། ད་གང་ཟག་བྱེ་བྲག་པ་དེ་གིས་དེ་བསྒོམས་པ་ཡིན་ན་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་གིས། ད་དེ་བསྟན་པ་སྤྱི་བཙན་བྱས་ནས་བསྟན་པ་སྤྱི་བཙན་བྱས་ནས་སྤྱི་ལ་ཁྱབ་ཡག་ཅིག་ཕལ་ཆེར་མ་རེད། བྱས་ཙང་ངས་དེ་སྒྲུང་ཅིག་བཤད་གི། སྔ་མོ་ཨེ་ནི་ད་ལོ་མང་པོའི་གོང་ལ་རེད། ཉི་ཧོང་གི་མི་གཅིག་བོད་ལ་ཡ་ལྟ་སྐོར་ཕྱིན་བྱས། ཨེ་ནི་བོད་ནས་ཚུར་འཁོར་བྱས་ང་ཐུག་ག་སླེབས་བྱུང་། ཁོང་གིས་ང་དེ་སྐད་ཆ་དྲིས་གི། ཨེ་ནི་ སངས་རྒྱས་པའི་ཆོས་ཀྱི་བྱམས་བརྩེ་གསུང་གི་ཡོད་རེད། ཨ་ནི་མི་རང་བོད་ལ་ཡ་ཨ་ནི་ལྟ་སྐོར་ཕྱིན་བྱས་འདུག་ཟེར་ནས་དགོན་པའི་ནང་ལ་ཡ་མགོན་ཁང་རེད་ཟེར་ནས་མི་སྟེ་ཅིག་ཁང་པ་ནག་ཁུང་རེ་ཅིག་འདུག་འདི་ནང་འདུག་ཟེར་ན་ཞེ་སྡང་ཚ་པོ་ཞེ་པོ་འདྲ་འདུག་ས། ཁོ་འདི་དགོང་དག་གཉིད་ཁུག་མ་བྱུང་ཟེར། ཨ་ནི་སངས་རྒྱས་པའི་ཆོས་ཀྱི་བྱམས་བརྩེ་གསུང་གི་ཡོད་རེད། དེ་འདྲའི་གི་ལྷ་པའི་ཁྲོད་དེ་བ་རུ་རྩིས་ཁུ་ཞེ་པོ་ཁྲག་འཐུང་མཁན་སུ་ཞེ་པོ་འདྲ་འདུག་དེ་ག་ཡིན་པ་རེད་ས། ཁོས་ང་དེ་དྲིས་ཀྱི། ད་དེ་འགྲེལ་བཤད་མང་པོ་ཞིག་རྒྱབ་དགོས་རེད་མ་གཏོགས་ང་ཤེས་ཀྱི་མ་རེད་ཟེར་འདུག་ཟེར་ལབ་ཡིན། Can someone be happy every day in this world? དེ་ཡོང་གི་རེད་བ། བློ་སྦྱངས་ནས། གང་ལྟར་ད་གིན་ལབ་བསྡད་ཡག་གི། ང་རང་ཚོ་མང་པོ་ཅིག་གིས་ཅིག་བདེ་སྐྱིད་ལབ་དུས་སྒོ་ལྔའི་ཤེས་པ་ལ་གཙོ་བོ་ཅིག་བསྟེན་བསྡད་འདུག་ག་སེམས། དཔེ་རུ་ཆ་བཞག་ན་དཔེར་ན། ད་ཕྱི་ལོགས་ལ་ཅིག་ལྟད་མོ་ལྟ་ཡག་བཟོ་འདྲ་ཅིག་རོལ་མོ་ཉན་ཡག་བཟོ་འདྲ་ཡོད་ན་ཡོད་བྱས། གལ་སྲིད་དེ་མེད་ན་ཡང་སོ་སོ་ཊེ་ལེ་བི་ཞན་ནང་བལྟས་བསྡད་ཡག་བཟོ་འདྲ། ཡང་དེ་མིན་ན་ཅིག་མོ་བཱིལ་དེ་འདྲའི་ཐོག་ནས་ཅིག་གཞས་ཉན་ཡག་བཟོ་འདྲ་ཅིག་ལྟད་མོ་ལྟ་ཡག་བཟོ་འདྲ། དེ་འདྲའི་ཅིག་མེད་ན་ཉི་མ་མ་འཁྱོལ་བཟོ་འདྲ་བྱེད་ཀྱི་འདུག་བ། ད་དེ་བདེ་སྐྱིད་ཟེར་ཡག་དེ་ཕྱི་ལོགས་ནས་བཙལ་གྱི་ཡོད་རྟགས་རེད་བ། དེའི་ནང་ཚན་ནས་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་བརྟེན་བསྡད་ཀྱི་འདུག་ག་ད་སྒོ་ལྔའི་ཤེས་པ་ལ་བརྟེན་ནས་དེ་ནས་ཡིད་ཚིམ་པར་ཡོང་ཡག་དེ་ཁོ་འཕྲལ་སེལ་འཕྲལ་སེལ་རེད། སྒོ་ལྔའི་ཤེས་པའི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་གྲས་དེ་གཅིག་ཡོད་པའི་རིང་དེ་ལ་ཡིད་ཚིམ་པར་བྱེད། དེ་མེད་སོང་ན་དྲན་པ་ཙམ་རེད་མ་གཏོགས་ག་གེ་མི་འདུག་ག་ད་གཙོ་བོ་ཡིད་བློའི་སྟེང་ནས་བསམ་བློ་བཏང་ནས་བློ་སྦྱངས་ནས། གཙོ་བོ་ཨེ་ནི་ཐབས་དང་ཤེས་རབ་རེད། ད་སངས་རྒྱས་པའི་གཞུང་ནས་གསུངས་ན་ཐབས་དང་ཤེས་རབ། དཔེར་ན་ཆོས་ལུགས་གཞན་དག་ལ་ཆ་བཞག་ནས་དད་པ། དད་པ་ཡིད་བློའི་སྒང་ནས་ཡོང་གི་ཡོད་རེད་བ། དད་པ་དབང་པོའི་ཤེས་པའི་སྒང་ནས་མ་རེད་བ། བྱས་ཙང་དད་པ་ཞེས་སོ་སོ་འཇིག་རྟེན་མགོན་པོ་པའི་དཀོན་མཆོག་ལ་དཔེ་རྩེ་གཅིག་ཏུ་དཔེ་ཡིད་ཀྱི་དད་པ་སྒོམ་ནས་ཕྱིན་པ་ཡིན་ན་ཁོ་སེམས་ལ་ཡ་སིམ་པོ་ཅིག་ཡོང་གི་རེད་བ། ཚོར་བ་བདེ་བ་བྱུང་གི་རེད་བ། ད་དེ་འདྲ་དེ་ཕྱི་ལོགས་ལ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་གང་ཡོད་ནའི་རེད་མེད་ནའི་རེད། སེམས་ལ་ཡ་སིམ་པོ་ཅིག་ཡོང་བསྡད་ཀྱི་རེད་བ། ད་སངས་རྒྱས་པའི་ཆོས་ལ་དེ་དེ་བཞིན་རེད། ད་སངས་རྒྱས་པའི་ཆོས་ལ་ཁྱད་པར་གཅིག་དེ་དད་པ་གཅིག་པོ་མ་ཡིན་པ། དེ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་ནས། ད་དད་པ་དང་ཤེས་རབ་གཉིས་པོ་དེ་མཉམ་དུ་ལ་ཟུང་དུ་འབྲེལ་ནས་འགྲོ་ཡག་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དད་པ་དང་ཤེས་རབ་ཟུང་དུ་འབྲེལ་བའི་ཐོག་ནས་བློ་སྦྱངས་ནས། སེམས་ལ་ཡ་ཅིག་ཞི་བདེ་ཅིག་སླེབས་ཡོང་དུས་ཙ་ནས་དེ་འདྲའི་གི་ཞི་བདེ་དེ་ཨ་ནི་ཁོ་ཕྱི་རོལ་གྱི་ཡུལ་ལ་ལྟོས་པ་མ་རེད། དེ་འདྲ་ཡིན་དུས་ཕྱི་རོལ་གྱི་ཡུལ་འདྲ་མི་འདྲ་ག་རེ་ཡོད་པ་ཡིན་ནའི་སེམས་མ་འཁྲུག་པ་བྱས་ནས་སེམས་ལྷོད་ལྷོད་བྱས་སྡོད་ཡག་ཅིག་ཡོང་ཐུབ་དགོས་པ། ཡིད་བློ་རགས་པ་དང་འབྲེལ་ཏེ་ངས་དྲན་པ་ཡོད་རེད། དཔེར་ན། གཉུག་མའི་འོད་གསལ། ད་སེམས་རིག་ཤན་ཕྱེ་ནས། རིག་པ་ཟང་ཐལ་ཅིག་མངོན་དུ་གྱུར་པའི་ཁ་ཐུག་ལ་ཡ་ལྷན་ཅིག་སྐྱེས་པའི་དྲན་པ་ཟེར་ཅིག་ཡོད་རེད། བྱས་ཙང་ཁོ་ད་ཁོ། སྔོན་ལ་བློ་རགས་པའི་སྟེང་ནས་དྲན་པའི་ནུས་པ་ཤུགས་ཆེན་པོ་ཡོད་པ་ཞིག་བྱུང་ན། དེ་ནས་བློ་མར་ཕྲ་རུ་ཕྲ་རུ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཡ། གློ་བུར་བའི་ཡིད་བློ་དང་མཉམ་དུ་ལ་ཡོད་པའི་དྲན་པ་ནང་བཞིན་ཅི་ལྟར་ཡོང་གི་མ་རེད་དེ། ཡིན་ནའི་ཁོ་རང་དྲན་པ་དེ་གི་ནུས་པ་རུ་དེ་བློ་ཕྲ་ཕྲ་ཕྲ་རུ་ཕྱིན་པའི་ཁ་ཐུག་ལ་ཡོང་བསྡད་ཡ་ཅིག་དང་། ལྷག་པར་གཉུག་མའི་འོད་གསལ་མངོན་དུ་གྱུར་པའི་གནས་སྐབས་ལ་ཡ། ཨེ་ནི། རིམ་པས་རིམ་པས་ཀྱི་བློ་སྦྱངས་ནས་དྲན་པ་སྐྱེ་ཐུབ་ཡ་བྱུང་གི་རེད། ཅེས་དེ་འདྲ་ཡིན་དུས། ད་འདི་ཁོ། དྲན་པ་ལ་ཕྲ་རགས་མང་པོ་འདུག་ག་ལེ་ལོ་ཨེ། ཨ་རེད་བ། དེ་ལེ་ལོ་ཟེར་ཡ་དེ། ལེ་ལོ་ལ་ཡ་ཨེ་ནི། ག་ས། ཅིག་ཟེར་བ་ཡིན་ན་སྒྱིད་ལུག་པའི་ལེ་ལོ་དང་། བྱ་བ་ངན་ཞེན་གྱི་ལེ་ལོ་དང་། དེ་འདྲའི་གི་རིགས་མི་འདྲ་འདུག་ག་ད་སྤྱོད་འཇུག་གི་བརྩོན་འགྲུས་ལེའུའི་ནང་ལ་གསུངས་ཡོད་རེད། ད་ལེ་ལོ་ཟེར་ཡ་དེ། ད་ཡང་དཔེར་ན་ལུས་པའི་ངལ་ཞིང་དུབ་ནས་དེ་འདྲའི་ཐོག་ནས་བསམ་བློ་ཤར་རང་བཏང་མ་ཐུབ་པ་བྱས་ནས་ཅིག་ད་ཐང་ཆད་ཡ་བཟོ་འདྲ་དེ་འདྲའི་ད་ཅིག་ཡོང་སྲིད་ཀྱི་རེད། ད་ང་རང་ཚོ། རླུང་སེམས་ལ་དབང་བསྒྱུར་ཐུབ་ཡག་གི་དེ་འདྲའི་གི་ད་ཉམས་ལེན་རུ་དགོས་རོགས་ཞིག་མེད་ན་རགས་པའི་ལུས་དེ་དབང་ཆེན་པོ་འདུག་ག་ཅིག་རྩ་རླུང་གི་ཉམས་ལེན་ཡིན་ནའི་རེད། ཅིག་དེ་འདྲའི་གི་ཉམས་ལེན་གྱི་ཐོག་ནས་ཕྲ་བའི་རླུང་སེམས་ཀྱི་མྱོང་བ་རུ་ཅིག་ཡོད་པ་ཡིན་ན་རགས་པ་གློ་བུར་བའི་རླུང་སེམས་ཕལ་ཆེར་ཁོ་ཕ་ག་རེ་ཟེར་དགོས་རེད་ད། དབང་དུ་བསྡུ་ཐུབ་ཡ་བཟོ་འདྲ་ཅིག་དེ་བྱུང་པ་ཡིན་ན་ཕལ་ཆེར་ལུས་ཀྱི་ ནི་དཀའ་ངལ་དང་དེ་འདྲ་གི་ཐོག་ནས་ཕལ་ཆེར་འགུལ་སྐྱོད་ཐེབས་ཡ་ཞེ་དྲག་ཡོད་མ་རེད། ད་དེ་འདྲ་ཞིག་མ་བྱུང་བར་དུ་ནི། དེ་ལུས་འདི་ཁོ་རྩ་ཆེན་པོ་འདུག་ག། དེ་འདྲ་ཡིན་དུས་ཙང་ནས་ང་ཚོ་བརྩོན་འགྲུས་ཀྱི་ལེའུའི་ཁ་ཐུག་ལ་ཡ། དགའ་རབ་ཐ་བའི་སྒོམ་རྒྱབ་དཀའ་ལས་ཁག་པའི་ཁ་ཐུག་ལ་དོར་བའི་སྟོབས་ཟེར་བཤད་ཀྱི་འདུག་ག། མཐུན་རྐྱེན་དཔུང་གི་ཚོགས་བསགས་ཡ་དང་དེ་ཚོ་འདྲ་བྱས་སྒོམ། ཡང་དངོས་གཞི་དྲན་ཤེས་ལྷུར་ལེན་པ། དྲན་ཤེས་ཀྱི་ཐོག་ནས་བསམ་བློ་བཏང་། ཨ་ནི་ལུས་དུབ་ནས་དཀའ་ལས་ཁག་པའི་ཁ་ཐུག་ལ་དོར་བའི་སྟོབས། རེ་ཞིག་ངལ་གསོ་བྱེད་གསུངས་འདུག་ག། བྱས་ཙང་ཁོ་ད་གཙོ་བོ་སེམས་ཤུགས་རེད། དགོས་པ་རྒྱུ་མཚན་མཐོང་པ་ཡིན་ན། དཔེར་ན་ལུས་རྩལ་རྩེད་མཁན་དེ་ཚོའི་གྲས་ཀྱིས་དཀའ་ལས་ག་ཚོད་རྒྱག་གི་འདུག་ག། ཁོ་དགོས་པ་རུ་གཅིག་མཐོང་། ད་དེ་གཏམ་གྱི་དོན་དག་ལ་རེད། དངུལ་གྱི་དོན་དག་ལ་རེད། དེ་འདྲ་ཞིག་རེད་པ། ད་ང་རང་ཚོས་ཆོས་ཉམས་ལེན་བྱེད་མཁན་གཅིག་དང་ལྷག་པར་ནང་པའི་ཆོས་ཉམས་ལེན་བྱེད་མཁན་གཅིག་གིས་ཐར་པ་ཟེར་ཡ་གཅིག་གི་དམིགས་ཡུལ་ལ་བཞག། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་གཅིག་དམིགས་ཡུལ་ལ་བཞག་པ་ཡིན་ན། ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཙང་ནི་ལེ་ལོ་ལས་ཡ་མི་འདུག་ག། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་གསུངས་བཞག་དེ་འདྲ་རེད་འདུག་ག། ད་ཁོ་བློ་སྦྱང་སྟངས་ད་བློའི་གང་ལྟར་ག་སོགས་རུ་ཕ་གིའི་ཅིག་བསམ་བློ་བཏང་སྟངས་ཀྱི་ནུས་པ་རུ་ག་ཚོད་ཅིག་མེད་ད་དེ་ལ་ཐུག་བཞག་རེད་པ། ལེ་ལོ། ད་ག་ད་སེམས་ཤུགས་ཡོད་ན་ཕལ་ཆེར་ལེ་ལོ་ཡོང་མ་རེད། ཡང་ལེ་ལོ་ལུས་ངལ་ཞིང་དུབ་པའི་ཐོག་ནས་ཅིག་ཐང་ཆད་སོགས་ཡིན་དུས་ཙང་ནས་ཡང་ཁོ་དོར་བའི་སྟོབས་ཟེར་ངལ་གསོ་རྒྱག་གལ་ཆེན་པོ་རེད་ཤག། དཔེར་ན་ང་ཚོ་མི་མཉམ་དུ་སྐད་ཆ་བཤད་དུས་འདི་རླུང་འདྲ་བོ་ཟ་དུས་ནི་ག་འདྲ་འདྲ་བོ་བསམ་བློ་བཏང་དགོས་རེད། འདི་ཆོས་ཐམས་ཅད་མི་རྟག་པ་མིའི་རང་ངོས་ནས་མ་གྲུབ་པ་ནི་འདི་སྐོར་ལ་འདི་དགོངས་འགྲེལ་གནང་རོགས་གནང་། ཐུགས་རྗེ་ཆེ། ཧོ་ཡ། སྟོང་པ་ཉིད། སྟོང་པ་ཉིད། སྡོམ་པ་ཉིད་ཟེར་རེད། མ་རེད། སྟོང་པ་ཉིད་ལབ་པའི་སྐད་ཆ་རེད། སྟོང་པ་ཉིད། རྒྱུན་དུ་ད་ཉིན་རེའི་ད་མི་ཚེ་ནང་ཡང་ན། ད་སྔོན་ལ། རྗེས་ཐོབ་ཀྱི་གནས་སྐབས་ལ་གང་སྣང་སྒྱུ་མ་ལྟ་བུ་འཆར་བའི་ཐོག་ནས་ད་ཉིན་རེ་ཉིན་རེ་ད་འཚོ་བ་སྐྱེལ་དགོས་རེད་པ། གང་སྣང་སྒྱུ་མ་ལྟ་བུ་འཆར་བ་ལ་སྔོན་ལ་དགག་བྱ་ཁེགས་པ་ཞིག་དགོས་རེད་པ། ད་སྣང་བ་ལྟར་དུ་མ་གྲུབ་པ་དེ་པའི་སེམས་ཀྱི་གཏིང་ནས་པའི་ཁོ་ཐག་ཆོད་པའི་ངེས་པ་ཐོབ་བསྡད་པ་ཞིག་མ་བྱུང་ན་སྒྱུ་མ་ལྟ་བུ་ཆགས་ཐུབ་ཀྱི་མ་རེད་པ། རེད་པ། སྔོན་ལ་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་ཟེར་དེ་བསམ་བློ་བཏང་དགོས་རེད། མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་གྱི་སེམས་ལ་ཡ་པའི་ངེས་པ་ཐོབ་བསྡད་པ་ཅིག་གིས་ད་སྣང་ཡང་མི་བདེན་པ་བརྒྱ་ཆ་100་ཐམ་པ་པའི་ཁོ་ཐག་ཆོད་པ་ཅིག་གི་བསམ་བློའི་ནང་སླེབས་པ་ཡིན་ན། བདེན་འཛིན་གྱི་དམིགས་གཏད་རྩ་བ་ནས་བཤིག་ཐུབ་པ་ཅིག་གི་ཉམས་མྱོང་ག་རེ་བྱུང་བ་ཡིན་ན། ཨ་ནི་གང་སྣང་སྒྱུ་མ་ལྟ་བུ་ཆགས་ཡོང་གི་རེད་པ། གང་སྣང་སྒྱུ་མ་ལྟ་བུའི་ངང་ནས་ཨ་ནི་ཅིག་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། དེ་ཡི་ཐབས་ཀྱི་ཆའི་ཉམས་ལེན་དེ་ཡི་རིགས་གང་སྣང་སྒྱུ་མ་ལྟ་བུ་འཆར་བའི་སྒོ་ནས་ཉམས་ལེན་བྱེད་དགོས་རེད་པ། ཉིན་རེ་ཉིན་རེ་མི་ཚེ་སྐྱེལ་ཡ་དེ་སྒྱུ་མ་ལྟ་བུ་འཆར་ནས་བསམ་བློ་ག་ཚོད་མི་ཚེ་སྐྱེལ་ཐུབ་པ་བྱུང་ན་ཆགས་སྡང་སྐྱེ་གི་མ་རེད། སྙིང་རྗེ་སྐྱེ་ཐུབ་ཀྱི་རེད། ག་རེ་ཟེར་ལབ་ན། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་གཏི་མུག་བདེན་འཛིན་གྱི་གཞི་མ་བྱས་ནས་ཚུལ་མིན་ཅིག་གི་རྣམ་རྟོག་སྐྱེས་པའི་ཐོག་ནས། དེ་བྱམས་པ་དང་སྙིང་རྗེ་སྐྱེས་པ་མ་རེད་པ། ང་རང་ཚོ་འཇིག་རྟེན་ཕལ་པས་སོ་སོ་དགའ་པོ་སྐྱིད་པོ་ལ་ཡ་ཅིག་གི་བྱམས་པ་དང་སྙིང་རྗེ་ཡོད་བསྡད་པ་དེ་འདོད་ཆགས་འདྲེས་བསྡད་པ་རེད་པ། ངོ་ཐོག་གི་བྱམས་པ་དང་སྙིང་རྗེ་དེ་འདོད་ཆགས་དང་འདྲེས་མེད་པ། ད་དེ་འདྲ་ཡིན་དུས། བྱམས་པ་དང་སྙིང་རྗེ་ངོ་མ་དེ་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ཀྱི་རེད་པ། ང་ཚོ་ཕལ་པས་སོ་སོ་དགའ་ཉེ་རོགས་ཁག་ལ་བྱམས་པ་དང་བརྩེ་བ་ཟེར་ཡ་དེ་ཕྱོགས་སུ་ལྷུང་བའི་བྱམས་བརྩེ་རེད་འདུག་ག། ང་རང་ཚོ་ཕལ་པའི་བྱམས་བརྩེ་ཟེར་ཡ་དེ་ཚོ་གྲས་དེ་ཁོ་འདོད་ཆགས་དང་འདྲེས་ཏེ་ཡོད་རེད། ཟེར་ད་དེ་བདེན་འཛིན་དང་འདྲེས་ཏེ་བདེན་འཛིན་གྱི་གཞི་མ་བྱས་ཡོང་གི་ཡོད་རེད། ད་ང་ཚོ་བློ་སྦྱངས་ནས་ཨ་ནི་བྱམས་པ་དང་སྙིང་རྗེ་ད་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་རྒྱུ་དེ་ཚོ་གྲས་དེ་དེ་འདྲས་ཀྱི་ཉོན་མོངས་དང་འདྲེས་ཡོད་མ་རེད། ས་དེ་འདྲ་ཡིན་དུས། སྟོང་ཉིད་ཀྱི་ལྟ་བའི་ཁྱད་ཆོས་རུ་གཅིག་དེ་དངོས་གནས་གཅིག་གི་རང་ཉིད་ཕུང་ལ་སྦྱར་ཡག་གི་ཉོན་མོངས་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་གཉེན་པོ་བྱས་ནས་དེ་ཤུགས་ཆུང་རུ་བཏང་། བྱམས་པ་དང་སྙིང་རྗེ། ང་ཚོ་ད་སྒོམ་ཡག་གི་འོ་ད་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་ལ་ཇི་ཙམ་གྱི་སྟོང་ཉིད་ཀྱི་ལྟ་བ་ལ་གོ་བ་བྱུང་བའི་ཚོད་ཀྱིས། སྡུག་བསྔལ་མཐའ་ཅན་ཡིན་པ་ཅིག་གི་འགོག་པའི་བདེན་པ་ཟེར་ཡག་ཅིག་ལ་དགའ་རབ་བསམ་བློ་ཞིག་འཁོར་རེ་ཡིན་ན། སྡུག་བསྔལ་ཟད་ཐུབ་ཡག་ཡིན་པ་ཅིག་མཐོང་ཡོང་ན། ཨེ་ནི་སྡུག་བསྔལ་སྤོང་ཐུབ་ཡག་ཅིག་ཡིན་གྱི་ཡིན་གྱི་ལ་སྡུག་བསྔལ་གྱི་རྒྱུ་དང་དུ་བླངས་ནས་ད་དུང་ད་སྲིད་པ་འཁོར་བ་ལ་འཁྱམས་བསྡད་པ་དེ་དེ་སྙིང་རྗེ་བསམ་པའི་བློ་ཤུགས་ཆེན་པོ་སླེབས་ཡག་ཅིག་གོ་ཡོང་ཡག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཁོ་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་ག་ཚོད་ཐོས་བསམ་སྒོམ་པའི་ཐོག་ནས་སེམས་ལ་མྱོང་བ་རུ་དགའ་རབ་བྱུང་པ་ཡིན་ན། ཁོས་ད་ཁྱད་ཆོས་ཞེ་པོ་ཅིག་རེད་ཤག་ད་ངས་སྟོང་ཉིད་ཀྱི་རྟོགས་པ་པའི་དགའ་རབ་མཐོ་པོ་ཡོད་ད་ངས་ཟེར་གི་མ་རེད། ཟེར་ཐུབ་ཀྱི་མ་རེད། ཡིན་ནའི་རྩོལ་བཅས་ཀྱི་མྱོང་བ་ཏན་ཏན་སླེབས་བསྡད་ཡོད་རེད། རྩོལ་བཅས་ཀྱི་མྱོང་བ་ཡོད་རེད། ཨ་ནི་སྐབས་རེ་ང་རང་ཡང་ད་མངོན་པའི་ང་རྒྱལ་མེད་འགྲོ། ད་སེམས་རྩེ་གཅིག་པའི་ཞི་གནས་ཏོག་ཙམ་སྒྲུབ་ཐུབ་ན། མི་ཚེ་འདིར་ཡང་སྦྱོར་ལམ་ཐོབ་མི་ངན་བསམ་པའི་ངས་རེ་བ་སྐྱེ་གི་ཡོད་རེད། ཚོགས་ལམ་སྦྱོར་ལམ་ཟེར་ཡ་དེ། ད་སྟོང་ཉིད་རིགས་པའི་སྒོམ་བྱུང་ཐོབ་ཡོང་ཟེར་ན་སྦྱོར་ལམ་ཐོབ་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས། འདི་ཞེ་པོ་ཅིག་ཁྱད་པར་འདུག་ག་སྟོང་ཉིད་ཀྱི་ལྟ་བ་དེ་ད་ཞེ་པོ་ཅིག་ཁྱད་པར་འདུག་བྱང་ཆུབ་སེམས་ཀྱི་ཧ་ལས་པའི་ད་བསོད་ནམས་བསགས་ཡག་སྡིག་ག་ཚོད་བོད་ཀྱི་སྡིག་པ་སྦྱོང་ཡག་དེ་འདྲ་ད་ཧ་ལས་པའི་ནུས་པ་ཆེན་པོ་རེད་དེ། ཁ་ཐུག་ཉོན་མོངས་ལ་གཉེན་པོ་བྱས་ཏེ་སྟོང་ཉིད་ལྟ་བ་ཉག་གཅིག་མ་གཏོགས་བྱང་ཆུབ་སེམས་ཀྱི་ཉོན་མོངས་ལ་ཁ་ཐུག་གཉེན་པོ་བྱས་ཏེ་ཁག་པོ་ཞིག་རེད་ཤག་སྟོང་ཉིད་ཀྱི་ལྟ་བ་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ཁྱོད་རང་དེ་འདྲའི་གང་ལྟར་སྟོང་ཉིད་ལ་ཡང་དོ་སྣང་ཡོད་ན་དཔེ་ཆ་མང་ཙམ་ལྟ་དགོས་རེད། ཤེས་སོང་ང་། རྗེ་རིན་པོ་ཆེའི་གསུང་། ད་ངེད་ལ་རྩ་བ་ཡ། རྩ་འཇུག་བཞི་གསུམ་དབུ་མ་རྩ་བ་ཤེས་རབ། དབུ་མ་རྩ་བ་ཤེས་རབ་ལྟ་དགོས་རེད། དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་ལྟ་དགོས་རེད། ཤེས་སོང་ང་། ཨེ་ད་གིན་ཟེར་ཡག་དེ་རེད། མཐའ་དཔྱད་པའི་ཚུལ་རུ་དེ་ལ་ཨེ་ནི། འདི་སློབ་དཔོན་ལེགས་ལྡན་གྱི་གཞུང་དང་ཟླ་བ་གྲགས་པའི་གཞུང་དེ་རེད་བྱས། ཨེ་དེ་བོད་གཞུང་ནང་ལ། སྔོན་གྱི་བོད་ཀྱི་མི་ས་དགེ་བཀའ་རྙིང་གི་རིས་སུ་མ་ཆད་མཁས་པའི་དབང་པོ་ཚོས་གཞུང་མཛད་ཡོད་རེད། རྗེ་རིན་པོ་ཆེའི་གསུང་ལ་ཆ་བཞག་པ་ཡིན་ན། དྲང་ངེས་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་བྱས། དེ་ནས་ད་དབུ་མ་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་བྱས། ཨེ་ནི་རྩ་བ་ཤེས་རབ་ཀྱི་རྣམ་བཤད་རྩ་ཤེ་ཊིཀ་ཆེན་བྱས། ཨེ་འདིའི་དེ་མ་ཅིག་རྡོག་ལ་འདྲིལ་ནས་ཉམས་ལེན་བྱེད་སྟངས་སྐོར་དེ་ལྷག་མཐོང་ཆེ་ཆུང་གཉིས་ཡིན་ནའི་ད་དོགས་བཅད་དེ་ཚོ་གྲས་དེ་ཤུགས་ཆེ་ཤོས་རྩ་ཤེ་ཊིཀ་ཆེན་དང་དགོངས་པ་རབ་གསལ་རེད་དེ་ཡོད་རེད། ཨ་ནི་གྲུབ་མཐའ་གོང་འོག་གི་ཞིབ་ཚགས་པོའི་དབྱེ་བ་གསུང་ཡག་དེ་དྲང་ངེས་ལེགས་བཤད་སྙིང་པོ། ལེགས་བཤད་སྙིང་པོའི་དབུ་མའི་སྐོར་དེའི་གཤམ་གཤམ་དེ། རང་རྒྱུད་འགོག་པའི་ཐུན་མོང་མ་ཡིན་པའི་སྒྲུབ་བྱེད་བཞི་བཀོད་ཡོང་གི་འདུག་ག་ཨ་ནི། འཕགས་པའི་མཉམ་གཞག་དངོས་པོ་རང་མཚན་ཁས་བླངས་པ་ཡིན་ན། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཨ་ནི་ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ཨ་ནི་ག་ཚོད་ད་དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ། ཨ་ནི་གཞུག་གུ་དེ་ཨ་ནི་དཀོན་བརྩེགས་ཀྱི་ལུང་གིས་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ཐལ་བ་ཞིག་བཀོད་ཡོང་འདུག་བ། འོ་ད་དེ་ཚོ་དེ་ལྟ་དགོས་རེད། ཡག་པོ་ཞིག་ལྟ་དགོས་རེད། བསམ་བློ་བཏང་། ཨ་ནི་སེམས་ལ་ཏན་ཏན་ཅིག་འགུལ་སྐྱོད་ཞིག་ཐེབས་ཡོང་གི་རེད། འོ་ཡ།